Hello guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་གི་བརྙན་ཐུང་དེ་ཨ་ནི་ང་རང་ག་རེ་སྤོ་ལགས་དེ་ལོ་གསར་གྱི་ཆེད་དུ་ཨ་ནི་ལྗང་བུ་བཏབ་པ་ཡིན་ར། འདི་མོག་འདི་ལ་བཏབ་པ་ཡིན། ཨ་ནི་འདི་next ང་ག་རེ་ཁྱེད་ཚོ་ལ་tour བྱས་ལ་ར། ང་ཚོ་ལ་kitchen garden ཆུང་ཆུང་ཡིན་ཏེ། So ང་དེ་ངས་ཨ་ནི་འདི་རེད། ང་ཚོ་kitchen garden། So འདི་ཚེ་ང་ཚོ་peas རེད། ཀེ་རའོ། So this is a bok choy རེད། ཨ་ནི་ངས་གཞན་པ་ནི་ང་ཡི་དེ་ལ་shift བྱེད་ཀྱི་རེད། ཨ་ནི་ད་ཀེ་ཏྲེ། So ད་ང་ཚོ་གཞན་པ་ཆུང་ཆུང་ཞིག་ཡོད་ར། ཨ་ནི་འདི་ནི་མཉམ་དུ་ཁྱང་ཚ་སྟོན་འོ། So དེ་ལ་སེང་ང་ཚོ་དེ་broccoli བྱས། ཨ་ནི་དེ་ལ་coriander། Coriander དེ་ལོ་གསར་ཞིག་གི་གྲ་སྒྲིག་དང་ལ། ཨ་ནི་ང་ཚོ་དེ་ལ་bok choy བྱས། ད་འདི་ཚོ་ད་shift བྱས་རེད། ཨ་ནི་དེ་ཚང་མ་ཕྱེད་ཀ་shift བྱས་ཚར། ཕྱེད་ཀ་shift བྱས་ཡོད་མ་རེད། ཨ་ནི་འདི་ཚེ་ང་ཚོ་avocado ག་ཅིག་སྡོང་པོ་རེད། ཨ་ནི་ཧའི་འདི་lemon ག་ཅིག་སྡོང་པོ་རེད། So ད་ང་ཚོ་འདི་བཏབ་དགོས་ར། ཨ་ནི་let's start. So ཆུ་ངའི་ཟེ་ད་ལྟ་ད་ཏོག་ཙེ་ལས་ཀ་འགྲོ་སོང་། འདི་ང་ཚོ་འདི་ཨ་ནི་ཕ་ད་ནི་ཡ། I think this one is broccoli. འདི་broccoli. ད་ལྟ་མོ་ཁྱིམ་ལས་སོ། ངའི་འདི་གོ་རེད། So ང་གི་འདི་འདི་ལ་ས་སློག་ར། དེ་འདི་ནང་ས་འདི་ནང་ལ་ནི་ང་ཚོ་གི་ག་རེ་ར་ལུད་བླུགས་ཡོད་རེད། ར་ལུད་དང་ཨ་ནི་ ར་ལུད་རེད། ར་ལུད་དང་བ་ལུད་mix ཡོད་ར། ཨ་ནི་ང་འདི་ག་རེ་གསུམ་བཟོས་ཡིན་ར། ཡང་གཅིག་རྒྱོ་ཡག་པོ་མ་ཆགས་ན་གཅིག་ཡག་པོ་ཆགས་ན་ཡང་ཁྱད་པར་ཡོད་ར་ཡ། ས་ཡི་ཡག་པོ་ཡོད་རེད། As you guys can see, the ས་ཏན་ཏན་འཇམ་པོ་འདུག་ས་དཔེ་ཡག་པོ་རེད། ཁྱེད་རང་ཚོ་ཡིན་གྱི་རེད། ལ་སླུ་གོར་ད་ཆུ་ངན་ཆང་གོར་ལོ་ཁིན་སང་། ཨ་ཅེ་ཆུང་ངི་ནི་ཆང་གོ་རེད་དི། ས་ཁྱེད་ཚོ་སྔོ་ལ་དི་གང་གང་མ་བླུག་ར། ཨ་ནི་ཕྱེད་ཀ་བླུག་ནི་མ་གང་བླུག་འདི་བླུག་ར། གསུམ་སོགས་ར། Yes. ཨ་རེ་གསུམ་ནང་འདི་བླུག་ར། གསུམ་འདི་བླུག་ཨ་ནི་འདི་འདྲ་ཤ་ཟ་ཡ། ཨ་ནི་འདི་ཚེ་ང་གི་མདང་དགོང་ག་རེ་དགོང་དག་མཚན་མཚན་ང་སྦངས་ནས་བཞག་ཡིན་ར། འདི་ག་ལ་ན་འདི་རྩམ་པ་བཟོས་འབྲུ་ཡ་འོ་འདི་རེད། འདི་ཚེ་ཨ་ནི་ག་རེ་མདང་དགོང་དག་ནི་ང་གི་སྦངས་ཡིན་ར་མཚན་མཚན་གང་། ཨ་ནི་ད་ང་འདི་ལ་བཏབ་པ་ཡིན། འདི་ཚེ་འདི་རེད་ག་རེ་རྩམ་པ་ཅིག་འབྲུ་བཞོ་འོ་འདི་རེད། སོ་ད་ང་འདི་བཏབ་པ་ཡིན་ད་ལོ། ཁྱེད་རང་ཚོ་གཟིགས་རོགས་གནང་། གཟིགས་རོགས་གནང་། ཚང་མ་ལ་ཡིན་ལས་བླུགས་ལ། ཡང་ད་བུས་བྱུང་རྐང་གཉིས་བུས་ལོ། ད་འདི་ད་ག་ལ་ང་གི་plastic ཅིག་བཀབ་དགོས་ས་འདི། Plastic. མ་བཀབ་ན་པ་འགྲིག་རེད། Plastic བཀབ་ས་ན་ཡག་པོ་ཡོད་ཀྱི་རེད། སོ་ད་ང་འདི་ཚང་མ་བླུགས་བཞག་ཡིན་ར། ང་འཕྲོ་བརླག་བཏང་ཡ་མེད། བླུགས་བཞག་ཨ་ནི་དེ་རྗེས་ཆུ་འདི་བན་འདི་ནང་བླུགས་བཞག་ར། ད་ང་འདི་ནི་འོག་ནས་ཡིག་ཚང་ཕུལ་དགོས་རེད། གང་ཀླིབ་ནས། བླུགས་ཡིན་ར། ཨ་འདི་བླུགས་ཚར་ཡི་མཇུག་ལ་ཨ་ནི་འདི་ས་ཡ་ས་ཏིས་ཏིས་གཏོར་ནས་བཞག་རེད། འདི་གཏོར་ནས་བཞག་སོ་ད་དེ་ནི་འདི་བཏབ་སྟངས་འདི་ཨ་ནི་ད་ག་རང་རེད་ལབ་ཡིན་ར། ཨ་ནི་ཚང་མ་ལ་ཨ་ནི་ཉི་མ་ཉི་མ་ལ་ཨ་ནི་སོ་སོ་ཆུ་བླུགས་བླུགས་བྱས་ན་ཨ་ནི་ཡག་པོ་གི་རེད། སོ་འདི་ཚེ་ང་ཡི་ད་ལོ་གསར་ཆེད་དུ་ལྗང་བུ་ད་ང་རེ་ཌི་བྱས་ཡོད། Kitchen garden ཆུང་ཆུང་འདི་ང་ཡི་སྟོན་ས་ཡིན་འདི་འདི་བྲོ་ཀོ་ལི་འདི་བོར་ཌར་ལའིན་ཚང་མ་བྲོ་ཀོ་ལི་རེད་ལོ། ང་ཚོ་ཁ་ལ་རང་པ་མི་ཤི་ལྟ་འདུག་གས། འདི་ཤ། ང་ད་འདི་དེ་ཞིག་ལ་ཨིག་སང་ཞིག་ཕུལ་དགོས་ར། འདི་ཆེ། ད་ཚར་སོང་ཚང་མ་ཡོད་ལ་ནི་གལ་སྲིད་བརྙན་ཐུང་འདི་སྤྲོ་ཡོད་ན་ཁྱེད་ཚོ་ལ། པར་ཊི་2་ལས་ཀྱི་མ་ར། སབ་སི་ཀ་རའིབ་བྱེད་གནང་ར། པར་ཊི་2། ག་རེ་ཞིག་པར་ཊི་2། འདི་ག་ཅི། ཨ་ལེ་ད་འདི་ཁ་གི་ར་ནི་བི་ཌིའོ་ཆུང་ཆུང་ཞིག་ལོ་ར་ཨ་ནི། ཁྱེད་ཚོ་ད་ང་བརྙན་ཐུང་ག་ལེར་བཟོས་བྱས་ཡིན། ཨ་ནི་ཁ་སང་ནས་ཨ་ནི་བརྙན་ཐུང་བཟོས་རག་མ་སོང་། འདི་བྱས་ནས་དགོངས་འགལ་མེད་པ་ཞུ། ཨ་ཚང་མ་ལ་བཱའི་བཱའི། ཨ་ནི་ལག་པ་ཨ་ནི་ཡག་པོ་ལག་པ་འདི་ཡག་པོ་ཕྱིན་འཁྲུད་དགོས་རེད། འཁྲུད་དགོས་རེད། ད་ང་ད་ལྟ་ཨིག་སང་ཕུལ་ཡིན་པ་ཕ་ཡི་འདི། ད་ཨིག་སང་ཅིག་ང་ཚོ་གང་། ག་འགྲོ་འདི་མ་སང་ང་ལས་ཁི་ཆེན་འདི་ཡོད། ཨ་ནི་བྲིས་འདི་ཡོད་ད། འདི་ཨོ་པ་རེ་ཤན་བྱས་འདི་ལ། འདི་ཚུགས་ས་འདི་ནི་ཤིང་། འདི་ནི་སུམ་ཚོང་ང་འདི་གོ་ཡ། ཞི་མི། སོ་འདི་ག་སང་རེད། ཨེ་ཉི་མ་ལ་ཤ་ཡི་རང་འགྲོ་ལ་ནི་ལྗང་བུ་ཡག་པོ་སྐྱེ་སྨོན་ལམ་ཡོད་ར་ད། སོ་ང་ཚོས་ཀྱི་ནང་ནས་ཨ་སིང་དཔེ་ཡག་པོ་མཐོང་གི་རེད། ད་ལྟ་མ་ཤོར་པོ་ཤོར་ཡོད་རྗེས་འདི་ཧི་མ་ལ་འདི་ཨ་ནི་ཧི་མ་ལ་ལའོ་ར་ཧི་མ་ལ་ལའོ་ར་ཧ་མ་ས། ཧི་མ་ལ། ས་བོ་མཐོང་མི་འདུག་ར་ཨ་ནི་ད་ནི་ཡེ་ད་འདི་ཤི། ད་བཱའི་བཱའི། འདི་རེད་behind the scene། ད་འདི་ཚང་མ་དུས་དགོས་རེད། ད་འདི་བཱའི་བཱའི། ཡག་པོ་བྱིན་དུས། ཨ་ནི་སོ་སོས་ཇི་ལྟར་ཁང་པ་ཅིག་འདི་ལ་ནི་ཁྱེད་ལྟ་བུ་བྱས་ན་ཨ་ནི་ཡང་མཚམས་མཚམས་དུས་ཚོད་མ་ཤེས་ན་ཚེ་ལ་ནི་ཆུ་རོ་ལུ་ཨ་ནི་ཁ་ལོག་ད་རྩྭ་རོ་སྐྱེས་ན་རྩྭ་རོ་གོ་ད་མ་ཟག་པོ་རེད། སོ་སོ་གལ་སྲིད་ནང་ཡིན་ལ་ནི་ས་ཆ་འདི་ནས་ན་ནི་ཁྱེད་ཚོ་འདི་འདྲ་བཏབ་ན་ཏིས་ནང་སྐྱིད་པོ་ཆེ་རེད། བཱའི་བཱའི།